བརྙན་ཐུང་གཟིགས་མོ་བ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་མོན་ཤར་ནས་མོན་ཡུལ་སེར་སྐྱ་མི་མང་ཡོངས་རྫོགས་ཀྱི་ཆེད། རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་བཞེས་ནས། མོན་པ་མི་གྲངས་1000་ལྷག་ཙམ་ཞིག་བཞུགས་སྒར་རྡ་རམ་ས་ལར། རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད། སྤྱི་ལོ་2024་ལོའི་སྤྱི་ཟླ་9་པའི་ཚེས་7་ཉིན། རྡ་ས་གཙུག་ལག་ཁང་དུ་བརྟན་བཞུགས་ཕུལ་བའི་གོ་སྐབས་བཟང་པོ་ཞིག་ཐོབ་པ་མ་ཟད། རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་གི་ཞལ་མཇལ་བའི་གོ་སྐབས་བཟང་པོ་ཞིག་ལ་སྒུག་གནང་འདུག། དེ་རིང་ང་ཚོ་འདི་ལ་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་གི་ཞལ་མཇལ་བའི་གོ་སྐབས་བཟང་པོ་ཞིག་ཐོབ་ན་བསམ་རེ་བ་སྙིང་ལ་བཅངས་ནས་འགྲོ་བསྡད་ཡོད། འདི་ཨ་ཅག་རེད། ང་ཚོའི་ཨ་ནི་ཨ་མ་ལགས། ཨ་ནི་ཤ་རོགས་ཤ་རོགས་ཀྱི་པཱ་ལགས། ཨ་ནི་ང་ཚོ་ཚང་མ་ད་ལྟ་འདི་ནས་ཡར་འགྲོ་བསྡད་ཡོད། དེ་རིང་འདི་ལ་ང་རང་གི་ཚོར་སྣང་ལྟ་བུ་བྱས་ན་ང་རང་མོན་རྟ་དབང་ལ་སླེབས་རྒྱུ་འདྲ་བོ་ཚོར་སྣང་ཅིག་འདུག། འདི་ང་ཚོ་ཨ་ཅག་གི་ཨ་ཅག་རང་ནི་ང་ཚོ་ཤ་རོགས་ངའི་ཤ་རོགས། ཨ་ནི་འདི་ཅོ་ཅོ་ཨ་ཁུ་ཨ་ཅག། ཨ་ནི་ཁོ་ཚང་མ་ལ་ཁོ་ད་ལྟ་མོས་ཨ་ནི་འགྲེལ་བཤད་རྒྱག་བསྡད་ཤག། ང་ཚོ་རྒྱ་གར་རག་གི་རེད་རག་གི་མ་རེད་ལབ་ན། ད་ལྟ་ང་ཚོ་འདི་ན་མཆོད་མཇལ་ལ་ཕྱིན་པ་ཡིན་ནའི་འདི་ན་ད་བཏང་གི་མི་འདུག། ནང་ལ་ཚོགས་གསོག་བསྡད་ཤག། འོ་འདི་བྱས་ཙང་། ད་ང་ཚོ་ག་རེ་ཐུབ་སོང་ལབ་ན་ཤ་ནང་ལ་མཆོད་མཇལ་བཅར་ག་ཐུབ་སོང་། དེ་ཚོ་ཚང་མ་འདི་ལ་གང་ཞེ་ན་འདི་ཉིན་གུང་ཞལ་ལག་མཆོད་ཀྱི་འདུག་ཡ། བློ་བཟང་དོན་གྲུབ། 7691། བློ་བཟང་དོན་གྲུབ། རྣམ་པ་ཚོ་ཚང་མ་ཨ་ནི་ཞལ་ལག་མཆོད་ཚར་སོང་ཡ། ད་ལྟ་འདི་ལ་ང་ཚོ་ག་རེ་བྱེད་འདོད་ཡོད་ལབ་ན། སང་ཉིན་ཆུ་ཚོད་6་པ་ཐོག་ལ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་གི་ཞལ་མཇལ་བའི་གོ་སྐབས་བཟང་པོ་ཞིག་ཐོབ་ཡ་རེད་ཤག། གང་ཞེ་ན་ང་ཚོ་སྔོན་མ་འདི་ལ་ཨ་དྷར་ཀར་དང་ཨ་ནི་མིང་འདི་ཡར་ཕུལ་ཚར་ཡིན་རེད་བ། དེ་རིང་འདི་ལ་གལ་སྲིད་མིང་ཐོན་ང་བྱས་ན་སང་ཉིན་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་ཞལ་མཇལ་བའི་གོ་སྐབས་བཟང་པོ་ཞིག་ཐོབ་ས་རེད་ཡ་བ། ད་ལྟ་ང་ཚོ་འདི་ལ་སྒུག་བསྡད་ཡོད། མི་ཡོད་མང་པོ་སླེབས་བསྡད་ཤག། ད་ལྟ་དེ་ཡོད་མང་པོ་འདུག། ཚང་མ་རེ་བ་སྙིང་ལ་བཅངས་ནས་བསྡད་བསྡད་ཡོད་རེད། ད་ག་ནང་བཞིན་ང་ཡང་ཨ་ནི་དེ་ལ་རེ་བ་ཅིག་བརྒྱབ་བསྡད་ཡོད། ཁོང་ཚོ་ཚང་མ་ལ་རེ་བ་ཡོད། ཁོང་ཚོ་ག་ཕྱིན་ན་ཁོང་ཚོ་ཡོད་ཐག་རིང་པོ་ནས་སླེབས་ར། འོ་དེ་བྱས་ཙང་ཚང་མ་ལ་གཅིག་རང་མ་ཆད་པ་ལ་ཨ་ནི་གོ་སྐབས་དེ་ཐོབ་པའི་རེ་བ་རྒྱག་གི་ཡོད། བསྟན་འཛིན་ཚེ་དབྱངས། བསྟན་འཛིན་ཚེ་དབྱངས། 1948. 1948 Pema Lhamo. སངས་རྒྱས་ཚེ་རིང་དཀར་མོ། དེ་རིང་གཏམ་བཟང་ཞིག་ལ་ག་རེ་བྱུང་སོང་ལབ་ན། དེ་རིང་ང་ཚོ་དེ་ལ་ཁོ་ཚོ་ཚང་མ་གི་ཨ་ནི་མིང་ཐོན་སོང་ཡ། ད་དེ་ལ་ཡོད་མཁན་ཚང་མ་ལ་ཨ་ནི་ཁོ་ཚོ་ཚང་མ་དགའ་ཐག་ཆོད་ནས་སང་ཉིན་གྱི་ཆེད་དུ་གྲ་སྒྲིག་ཅིག་ད་འཛུམ་མདངས་ཤིག་ཤིག་བྱས་ནས་གསུང་འདོན་དང་ཚང་མ་ཉོ་གི་འདུག་ཡ། གསུང་འདོན་བྱས་ཡོད་མང་པོ་ཉོ་གི་འདུག། ག་བྱས་ནས་ཡུལ་མི་ཚང་མ་ལ་ཁྱེད་འགྲོ་ཡིན་ལབ་ཀྱི་འདུག་ར། ངའི་ཨ་ནེ་གིས་ཅིག་ད་ག་རེ་གསུངས་སོང་ལབ་ན། གལ་སྲིད་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་གི་ཞལ་མཇལ་བའི་གོ་སྐབས་ཁོ་རང་མ་ཐོབ་ན། ཕ་ཡུལ་ལ་ཁོ་རང་འགྲོ་ལོག་གི་མེད་ལབ་འདི་འདྲ་ཅིག་གསུངས་སོང་ཡ། ཞལ་མཇལ་ནས་འགྲོ་ཡིན་ལབ་འདི་འདྲ་ཅིག་གསུངས་འདུག། ད་ལྟ་འདི་ལ་ང་ཚོ་ཨ་ཅག་དང་ཨ་ནེ་ང་ཚོ་ཨ་ཅག་ང་ཚོ་གསུམ་བཞི་ཡ། ཨ་ཅག་གི་སྤུ་གུ་ཨ་ནེ་གི་སྤུ་གུ་བྱས་ཁོ་ཚོ་ཚང་མ་ལ། ཨ་ནི་ད་འདི་ལ་སང་ཉིན་ཆེད་དུ་གྲ་སྒྲིག་བྱེད་ཀྱི་འདུག། ཕྱུ་པ་ཉོ་གི་འདུག་སྤུ་གུ་ལ་ར། ཨ་ནི་ད་འདི་ལ་ཕྱུ་པ་འོད་མང་པོ་ཚ་ཡིན་ན་ད་ཕྱུ་པ་རག་གི་མི་འདུག་ཡ། རག་ན་ཡང་ཨ་ནི་ད་ལྟ་ག་རེ་ཟེར། ཁོ་རང་ཚོ་འདོད་པ་ཞིག་ནང་བཞིན་ཞིག་རག་མ་སོང་། ད་ང་ཚོ་ལ་བསྡད་དུས། ད་ང་ཚོ་ག་པར་སླེབས་ཡིན་ལབ་ན། ཅོ་ཅོ་གི་ཟ་ཁང་ལ་སླེབས་ཡིན། ད་ལྟ་ཨ་ཅག་དེ་ངའི་བསམ་པ་ལ་ཁོ་ཚང་མ་གྲོད་ཁོག་ལྟོགས་ཡིན་ས་རེད་བསམ་སོང་། ད་ལྟ་ག་ཁྲ་ནས་ཁོ་རང་གྲོད་ཁོག་ཁོ་རང་ལྟོགས་ཀྱི་མི་འདུག་ལབ་སོང་། ད་ལྟ་ནམ་རྒྱུན་ད་ཨ་ཅག་གི་དེ་ནས་ཆ་དེ་བཞག། ཨ་ནི་ད་ང་ཚོ་ད་ཕ་གི་ཤ་ལོན་ཡིན། ད་འདི་ལ་ག་རེ་བྱེད་ཀྱི་འདུག་ལབ་ན། ངའི་ཤ་རོགས་དང་ཅོ་ཅོ་ཨ་ནི་ཨ་ནེ་ཁོ་ཚོ་གསུམ་འདི། ད་ཉིན་གུང་ཁ་ལག་ལབ་དགོས་རེད། དགོང་དག་ལབ་ཧ་གོ་མ་སོང་། ད་ཁ་ལག་བཟོ་ཡི་འདུག་ཡ། ཨ་ནི་ད་མོན་པའི་ཁ་ལག་བཟོ་ཡ་ཡིན་ལབ་ཀྱི་འདུག། ད་ ད་འདི་ལ་ང་ཚོ་ག་རེ་བཟོ་འདོད་ཡོད་ལབ་ན་ད་ཅོ་ཅོ་གི་ཨ་ནི་ཟན་གོང་བཟོ་བསྡད་ཤག་དེ་ཟན་གོང་དེ་ད་ད་ལོ་གི་དེ་གྲོ་ཞིབ་ལབ་དགོས་ར། དེ་ཟན་གོང་གི་ད་ང་ཚོ་ལབ་ན་མོན་གྱི་ནང་གི་ལབ་ཀྱི་རེད། ཟན་ལབ་ཀྱི་ར། འོ་འདི་བཟོ་བསྡད་ཤག་ཨ་ནི་ད་དེ་འདྲ་ཡག་པོ་བཟོ་འདུག་ང་ད་དེ་འདྲ་བཟོ་ཤེས་ཀྱི་མེད། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡང་སྤྲོ་བོ་བྱུང་བ་རེད། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་།